ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྨན་ཞབས་ཚོགས་པ་དང་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་ལ་ཡ། བདུན་ཕྲག་འདིའི་རེས་གཟའ་ཟླ་བ་ཉིན་ལ་བྱང་ཨ་རི་ནས་བོད་པའི་སྨན་ཞབས་པའི་རུ་ཁག་ཅིག་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཡ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་སྤེལ་ཆེད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཕྱར་གྲུ་མཉམ་འདེགས་ཞུ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད། གོ་སྐབས་འདི་དང་བསྟུན། དེ་རིང་འདི་ག་རླུང་འཕྲིན་ཁང་ནས། སྨན་ཞབས་རུ་ཁག་འདིའི་སྣེ་ཁྲིད་གནང་མཁན་བྱང་ཀེ་ལི་ཧྥོར་ནི་ཡའི་ནང་ལ་ཡ་སྨན་ཞབས་པའི་ཕྱག་ལས་གནང་བཞིན་པ་སྐལ་བཟང་སྒྲོལ་དཀར་ལགས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་སྐལ་བཟང་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་བཟང་སྒྲོལ་དཀར་ལགས། ད་ངས་དང་ཐོག་བཀའ་འདྲི་ཞུ་ཡས་དེ་སྐལ་བཟང་ལགས་ད་ལན་གྱི་འདིའི་ནང་ལོགས་ལ་ཡ་རྣམ་པ་ཚོ་བསྡོམས་པའི་སྨན་ཞབས་པ་ག་ཚོད་ཞིག་ཕེབས་ཡོད་རེད་པས། ཁོང་རྣམ་པ་ཅིག་ས་གནས་ག་པ་ག་པ་ནས་ཆགས་བསྡད་ཀྱི་ཡོད་ན། ད་ང་ཚོ་ད་ལྟ་འདི་ལ་རྡ་རམ་ས་ལ་ལ་འབྱོར་བ་བདུན་ཡོད་རེད། ཨ་ནི་བདུན་འདི་ལྔ་ནིའུ་ཡོག་ནས་བྱས། ལྔ་ཁ་ལི་ཧྥོར་ནི་ཡ་ནས་བྱས། གཅིག་ཁེ་ན་ཌ་ནས་རེད། ཨ་ནི་ད་ང་ཚོ་མཉམ་རུབ་བྱས་ནས་རྒྱ་གར་ནང་ལོགས་ལ་སྨན་ཞབས་པ་ད་དང་བླངས་ཡོད་མཁན་མཉམ་དུ་ནུས་པ་མཉམ་རུབ་བྱས་ནས་ཁོང་ཚོ་ལྔ་དང་བླངས་ཡོད་རེད། ད་ད་ལྟ་ཁྱོན་བསྡོམས་12ཅིག་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོ་དང་པོ་ད་ང་ཚོ་15ལས་ལྷག་པ་ཡོང་ཡས་འཆར་གཞི་བྱས། ཡིན་ན་ཡང་གུང་སེང་དང་ཡིག་ཆ་དེ་འདྲ་སྟབས་མ་འགྲིག་ནས་ད་བདུན་མ་ཞིག་འབྱོར་ཐུབ་མ་སོང་། སྨན་ཞབས་པ་འདི་མ་ཡོང་སྔོན་ནས་ད་ནིའུ་ཡོག་སྨན་ཞབས་པ་ཚོགས་པ་ཡིན་ནའི་རེད། བྱང་ཁ་ལི་ཧྥོར་ནི་ཡ་ནས་ང་ཚོ་ཚང་མས་ད་མཉམ་རུབ་དཔལ་འབྱོར་རོགས་རམ་ཞལ་འདེབས་མང་པོ་ཕུལ་ཡོད་རེད། ད་འདི་PM Fund ཡིན་ནའི་རེད། བོད་གཞུང་གི་དེ་འདྲའི་ད་Cancer Society ད་དེ་འདྲ་མང་པོ་ལ་ཕུལ་ཡོད་རེད། ཡིན་ནའི་ད་འདི་ལས་ལྷག་པ་ད་མི་ཉམས་མྱོང་ཡོད་མཁན་ཨ་ནི་སྨན་ཞབས་པ་རང་ཨ་ནི་ད་རྒྱ་གར་ནང་ལོགས་ཛ་དྲག་པོ་ཆགས་བསྡད་དུས་ཙམ་པ་ལ་མི་སྣ་དེ་འདང་གི་ཡོད་མ་རེད། འདི་སྒང་ལ་མི་སྣ་ཡོད་པའི་སྒང་ལ་དེ་ལྟ་རྟོག་བྱེད་ཐུབ་མཁན་སློབ་སྦྱོང་ཡོད་པ་དེ་མ་འདང་དུས་སྨན་ཞབས་པ་ཉམས་མྱོང་ཡོད་པ་དེ་འགྲོ་ཐུབ་ན་བསམ་རེད་ར། ཨ་ནི་དེ་བསམ་ནས་ད་དེ་བྱེད་དུས་དུས་ཡུན་ཏོག་ཙམ་འགོར་དུས་བི་ཛ་བྱེད་དུ་འགོར་དུས་ཨ་ནི་ང་ཚོ་ཡང་གྲོས་བསྡུར་ནང་ལོགས་ལ་ད་གལ་སྲིད་འདི་མང་པོ་ཅིག་འགོར་ཨ་ནི་ཕ་གིར་ཞི་འཇམ་ཆགས་ཨ་ནི་ང་ཚོ་རོགས་པ་དགོས་མི་འདུག་ན་ཨ་ནི་ང་ཚོ་དངུལ་འདི་གང་ཟག་ཏོག་དབྱིབས་སྔོན་འགོག་གི་ཁབ་ཆེད་དུ་ཞལ་འདེབས་ཕུལ་དགོས་དེ་འདྲའི་བསམ་ཚུལ་འདྲ་བོ་ཅིག་བྱུང་སོང་། ཨ་ནི་ཡིན་ནའི་ང་ཚོ་ད་ཐོག་པ་འཕྲོད་བསྟེན་ལས་ཁུངས་སྐུ་ངོ་དཔལ་ལྡན་ལགས་དང་སྐུ་ངོ་བློ་བཟང་སྙན་གྲགས་ལགས་ང་ཚོ་མཉམ་དུ་དེ་WhatsApp ནང་ལ་བཀའ་མོལ་གནང་དུས་ཨ་ནི་སྐུ་ངོ་དཔལ་ལྡན་ལགས་ཀྱིས་རོགས་པ་ད་དགོས་འདུག་ཨ་ནི་ཁག་པོ་ཞེ་པོ་ཆགས་ཀྱི་འདུག་ན་ནི་མ་ཡོང་ནའི་འགྲིག་ས་རེད་ཞི་འཇམ་བྱེད་འདུག་གསུངས་སོང་ར། ཡིན་ནའི་རོགས་པ་ད་ག་དུས་ནས་དང་བླངས་བོད་མི་སྒྲིག་འཛུགས་དགོས་ཡོད་པ་ར། ཨ་ནི་དགོས་འདུག་གསུངས་སོང་། ཨ་ནི་ང་ཚོ་ང་རང་ཚོ་ཐག་གཅོད་བྱས་ནས་ད་ཞབས་ཕྱི་ཞུ་ཡས་ད་རེས་ད་ལ་ད་གོ་སྐབས་ཡག་པོ་བྱས། ང་ཚོ་ནང་ལོགས་ལ་མང་ཆེ་ད་སྔོན་མ་ནས་བོད་མི་སྒྲིག་འཛུགས་ཡིན་ནའི་རེད། བོད་པའི་ད་དེ་བོད་གཞུང་ད་འཕྲོད་བསྟེན་ལྷན་ཚོགས་དེ་འདྲ་ལ་ལས་ཀ་བྱེད་རྒྱུ་ཉམས་མྱོང་ཡོད་མ་རེད། ད་མང་ཆེ་སོ་སོ་སོའི་སྒེར་གྱི་འཚོ་བ་ཨ་རི་ནང་ལོགས་ཡིན་ནའི་རེད། རྒྱ་གར་ནང་ལོགས་སྨན་ཞབས་པ་བྱེད་རྒྱུ་རེད། ད་ད་རེས་དེ་གོ་སྐབས་ད་བཟང་པོ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུ་ཐུབ་པའི་ཅིག་གོ་སྐབས་བསམ་ནས་ནི་ང་ཚོ་སླེབས་པ་རེད། ཁ་སང་འདྲ་བོ་ན་རྣམ་པ་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དུ་ཐུག་འཕྲད་གནང་ཤར་བ། འདི་གནང་མ་ཐག་པའི་མཇུག་ལ་ཡ་རྣམ་པ་ཚོ་ད་ལྟ་ད་དུ་སྨན་ཞབས་པ་རྣམ་པ་དུ་གཞིས་ཆགས་ཁག་ནང་ལོགས་ལ་ཡ་ཆ་བགོས་གནང་བྱས་ཕེབས་ཟིན་པ་ཆགས་བསྡད་ཀྱི་འདུག་བྱས་ཙང་ཁོང་རྣམ་པ་ད་ཅིག་གཞིས་ཆགས་ག་པ་ག་པ་ནང་ལོགས་ལ་ཡ་བགོ་འགྲེམས་གནང་ཡོད་ན་ཨ་ནི་དུས་ཡུན་ག་ཚོད་རིང་ག་བཞུགས་གནང་གི་རེད་ཁོ་རང་ཚོ། ཁ་སང་ང་ཚོ་འདི་བྱས་རེད། Virtually ཨ་ནི་སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ་དང་དགོན་སྡེ་ཁག་གི་འགན་འཛིན་རྣམ་པ་ག་ཅིག་ཚོགས་འདུ་ཁག་ཐེངས་གསུམ་ཚོགས་སོང་། འདིའི་ནང་ལ་མཉམ་ཞུགས་བྱེད་གོ་སྐབས་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ད་ག་འདྲས་ག་འདྲས་ལས་གཞི་ག་འདྲས་ག་འདྲས་བྱུང་ཡོད་མེད། ད་མ་འོངས་པ་ལ་སྔོན་འགོག་སྐོར་ལ་ད་རྦ་རླབས་གསུམ་པ་དེ་ལ་ད་སྔོན་འགོག་བྱེད་ཡས་ལ་ཐབས་ཤེས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་དེ་མགོ་ཚོས་པའི་གོ་སྐབས་ཅིག་བྱུང་སོང་། ཨ་ནི་ད་རེས་ཞོགས་ཀས་སྐུ་ངོ་དཔལ་ལྡན་ལགས་མཇལ་སོང་། འཕྲོད་བསྟེན་ལས་ཁུངས་ནང་། ཨ་ནི་ང་ཚོ་ད་ཐག་གཅོད་དེ་གཏན་འཁེལ་ནས་ང་ཚོ་མི་ས་གནས་ལྔ་རྡ་རམ་ས་ལ་གཡས་གཡོན་ལ་འགྲོ་ཡས་གཏན་འཁེལ་བ་རེད། ཨ་ནི་ད་ལྟ་ད་གཙོ་བོ་དེ་ས་རཱ་ཀོ་ལེཇ་མཐོ་སློབ་དེ་ལ་ཉེ་ཆར་ད་ཏོག་དབྱིབས་ནད་རིམས་མང་པོ་ཅིག་བྱུང་ཡོད་ས་རེད། ཨ་ནི་དེ་གཙོ་བོ་བྱས་དེ་ལ་སྨན་ཞབས་པ་གཉིས། ཨ་ནི་གོ་པལ་པུར་ལ་ཁ་ཤས་པོ་ཟི་ཊིབ་ཐོན་བསྡད་ཡོད་ས་རེད། TCV ལ་དེ་བྱས། ཨ་ནི་རྡ་སྟེང་བོད་ཁྱིམ་ལ་སྨན་ཞབས་པ་གཉིས་བྱས། ཨ་ནི་སྨན་རྩིས་ཁང་ལ་གཉིས་བྱས། ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ལ་ད་ང་ཚོ་ཕ་ནས་གཙོ་བོ་ད་དངུལ་དཔལ་འབྱོར་རོགས་རམ་གནང་མཁན་Tibet Fund ཡོད་རེད། ཨ་ནི་ཁོ་རང་ཚོ་བཀའ་ནང་བཞིན་བདེ་སྐྱིད་གླིང་ལ་གཉིས་བཏང་ཡས་གཏན་འཁེལ་སོང་། འདིའི་སྒང་ལ་ཐོས་པ་གཉིས་ང་དང་ད་དངོས་གྲུབ་ལགས་ཡོད་རེད། ད་ང་ཚོ་གཉིས་འགན་འཛིན་འདྲ་བོ་བྱས། ཨ་ནི་གཙོ་བོ་འདི་རྒྱ་གར་ནང་ལོགས་ལ་སྨན་ཞབས་པ་དེ་ཚོ་ལ་ཨ་ནི་ སྨན་ཐོག་ནས་ཡིན་ནའི་སྨན་བཅོས་ཐོག་ནས་ནད་པ་ལྟ་རྟོག་བྱེད་སྟངས་ཡིན་ནའི་རེད། ཨ་ནི་འཕྲུལ་ཆས་དེ་ཚོའི་ཐོག་སྦྱོང་བརྡར་བཏང་ཡས་ཀྱི་ཨ་ནི་ལས་དོན་དེ་གཙོ་བོ་འདྲ་བོ་ཅིག་ང་གཉིས་འགན་འཁྱེར་ཡིན། ལགས་སེ། ད་ཁོ་རང་ཚོ་ད་དུས་ཡུན་ག་ཚོད་རིང་ལ་བཞུགས་གནང་གི་རེད། ང་ཚོ་ཨ་རི་ནས་སླེབས་རྒྱུ་དེ་ཚོ་ཟླ་བ་གཅིག་རེད། ཨ་ནི་ཟླ་བ་གཅིག་དང་བླངས་བྱས་ཨ་ནི་ཕར་ལོག་འགྲོ་ཡས་རེད། ཨ་ནི་ཡིན་ནའི་རྒྱ་གར་ནས་ང་ཚོ་དང་བླངས་པ་ལྔ་དེ་ཟླ་བ་གསུམ་ག་ཅིག་ང་ཚོ་ཁས་ལེན་ཐོབ་སོང་། ཨ་ནི་ང་ཚོ་ཕར་ལོག་ཚར་ནས་ད་ཁོ་རང་ཚོ་ང་ཚོ་མཉམ་དུ་ཉེ་བོ་བྱས་ནས་ལས་ཀ་བྱས་སྦྱོང་བརྡར་དེ་ཚོ་སྦྱངས། ཡང་ཁོ་རང་ཚོ་གིས་ཕར་གཞན་པ་ལ་བསླབ་ཐུབ་ཡས་ག་ཅིག་རེ་བ་འདྲ་བོ་ཅིག་ཡོད་ད་ལྟ་ཆ་ལ། ཨ་ནི་ད་ཁོ་རང་ཚོ་ས་གནས་ད་ལྟ་ཁ་བཀྲམ་བཞག་ཡོད་རེད། ནི་ད་ཀོ་བིཌ་ཊཱསྐ་ཕོར་སི་རང་གི་འཕྲོད་བསྟེན་ལྷན་ཚོགས་ཀྱི་བཀའ་ནང་བཞིན་ག་ལ་ཛ་དྲག་ཆེ་འདུག་ནས་ཕར་ཚུར་ཕི་ལེག་སི་བལ་བྱས་མུབ་བྱེད་ཆོག་ཆོག་རེད། ལགས་སོ། ད་ད་ལྟ་རྩ་བའི་ལས་གཞི་འདི་འདྲ་བོ་བྱས་ན་གཙོ་བོ་ད་གང་འགན་བཞེས་མཁན་དེ་ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྨན་ཞབས་ཚོགས་པ་ཆགས་བསྡད་ཀྱི་འདུག་ཁོ་རང་ཚོས་ཀྱི་ཅིག་ལས་གཞི་འདིའི་ཆེད་དུ་ཐོག་མར་ད་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་བྱས་གསལ་བསྒྲགས་ཅིག་སྤེལ་བ་དང་། འདི་ནས་དངོས་སུ་ད་ད་ལྟ་རྣམ་པ་ཚོ་སྨན་ཞབས་པ་བདུན་དངོས་སུ་དེ་རྡ་རམ་ས་ལ་ལ་ཡ་ཕེབས་ཐུབ་པའི་འདིའི་བར་ལ་ཡ་དུས་ཡུན་ག་ལ་ག་ཙམ་ཅིག་འགོར་ཡོད་རེད། བྱས་ཙང་ཨ་ནི་བརྒྱུད་རིམ་འདིའི་ཁྲོད་ལ་ཡང་རྣམ་པ་ཚོ་ལ་ཅིག་གདོང་ལེན་གནང་དགོས་ཞུ་བར་ཅེ་ལེན་ཇེས་ཨིན་སྐད་ཐོག་ནས་ལབ་པ་གཙོ་བོ་ཆེ་ཤོས་ག་རེ་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ད་ང་ཚོ་ཕལ་ཆེར་བདུན་ཕྲག་དྲུག་འགོར་ཡིན་གྱི་རེད། ཁ་སང་རྦ་རླབས་གཉིས་པ་དེ་ཤུགས་ཆེ་ཤོས་ཛ་དྲག་ཤོས་རྒྱ་གར་ལ་མཐོང་དུས་ཙམ་པ། ད་ང་ཚོ་ད་ཉིན་ནས་ནིའུ་ཡོག་ཡིན་ནའི་རེད། ཁ་ལི་ཧྥོར་ནི་ཡ་དེ་འདྲའི་རང་གནས་སྟངས་ཅིག་ལ་འགྲོ་དུས་ཙམ་པ་ལ། ད་ང་རང་ཚོ་ཉམས་མྱོང་དང་ག་འདྲས་གདོང་ལེན་བྱེད་པ་དེ་ཚོ་ད་ང་རང་ཚོ་བོད་མི་སྒྲིག་འཛུགས་དང་བོད་མི་སྤྱི་ཚོགས་ལ་ཕན་ཐོགས་ན་བསམ་ནས་ད་ཚང་མ་གྲ་སྒྲིག་བྱེད་འགོ་བཙུགས་རེད། ཨ་ནི་གཙོ་བོ་དཀའ་ངལ་ཆེ་ཤོས་དེ་བི་ཛ་བྱུང་ཡས་དེ་བྱུང་སོང་། ཨ་ནི་དེ་བྱུང་བའི་བི་ཛ་དེ་ད་ད་ལྟ་ཨ་རི་ནས་ང་ཚོ་མང་ཆེ་ཨ་རིའི་མི་སེར་ཡིན་དུས་ཚུར་བཏང་ཡས་རྒྱ་གར་ནང་ཡོང་ཡས་ཁག་པོ་ཅིག་ཆགས་བསྡད་ཡོད་རེད། པེན་ཌེ་མིག་དེ་བྱས་ནས། ཨ་ནི་བི་ཛ་དེ་ལ་ད་བོད་གཞུང་འཕྲོད་བསྟེན་ལྷན་ཚོགས་ཡིན་ནའི་རེད། ཨ་ནི་ཨ་རི་དོན་གཅོད་ནས་ད་རྒྱབ་སྐྱོར་ཕྱག་ཡིག་དེ་འདྲ་གནང་ནས་ཨ་ནི་ང་ཚོ་རག་ཐུབ་པ་བྱུང་སོང་། ཨ་ནི་དེ་ལ་དུས་ཚོད་ཏོག་ཙམ་ཅིག་འགོར་སོང་། ལགས་སོ། ད་ད་ལྟ་རྣམ་པ་ཚོ་སྨན་ཞབས་པ་བདུན་དུ་རྒྱ་གར་ལ་ཡ་ཕེབས་ཆེད་དུ་ད་ལྟ་ང་རང་ཚོ་ཐོངས་མཆན་བི་ཛ་ཞུ་ཡས་ལ་ཡ་ཏན་ཏན་དངུལ་ཅིག་འགྲོ་གི་ཡོད་རེད། ད་ནང་བཞིན་ཚུར་ཕེབས་ཀྱི་ལམ་ཁ་དེ་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་འགྲུལ་བཞུད་བྱས་པ་དང་འདྲ་གི་མ་རེད། འགྲོ་གྲོན་ཆ་ནས་མང་པོ་ཡོང་དུས་ཡང་འགྲོ་གྲོན་དང་དེ་གའི་ཐོག་ནས་ཡ་རྣམ་པ་ཚོ་ད་ལྟ་ཚོགས་པའི་ངོས་ནས་མ་དངུལ་དེ་མཁོ་སྒྲུབ་ག་འདྲས་འདྲ་ཞིག་གནང་ཡིན་ན། རེད། ད་འདི་མཉམ་རུབ་བྱས་ནས་ནིའུ་ཡོག་གི་སྨན་ཞབས་ཚོགས་པ་དང་ཨ་ནི་བྱང་ཁ་ལི་ཧྥོར་ནི་ཡ་སྤྱི་མཐུན་ཚོགས་པའི་ང་ཚོ་ང་འོན་ཏེ་འཕྲོད་བསྟེན་ཚོགས་ཆུང་ཡོད་རེད། ང་རང་ཚོ་གུ་རུབ་ཀྱི་རེད། ཨ་ནི་ཁོ་རང་ཚོ་གི་ཞལ་འདེབས་དང་ཞལ་ལག་བཙོང་དེ་འདྲས་གནང་ཡོད་རེད། ཁ་ལི་ཧྥོར་ནི་ཡ་ཕྱོགས་ནས། ཨ་ནི་ནིའུ་ཡོག་ཕྱོགས་ནས་གོ་ཕན་ཌི་ཁ་རའུ་ཌི་ཕན་ཌིང་བྱས་ཨ་ནི་མང་པོ་ཅིག་ཞལ་འདེབས་གནང་སོང་། ད་ཨ་རི་ནང་ལོགས་ལ་བོད་མི་སྨན་ཞབས་པ་མང་པོ་བཞུགས་ཡོད་རེད། ཡིན་ནའི་ད་ཕན་ཐོགས་ད་མང་པོ་དཔེ་ཡོད་རེད་བསམ་གྱི་འདུག་ར། ང་རང་ངོས་ནས་ཡིན་ནའི་ད་ཕྱག་ལས་དང་ད་སྤུ་གུ་ཆུང་ཆུང་དང་ད་དེ་འདྲ་བྱས་ནས་ཁག་པོ་བྱས་ནས་ཕེབས་མ་ཐུབ་ནའི་ད་ཁོ་རང་ཚོས་ཀྱི་བརྒྱ་ཆ་100་རྒྱབ་སྐྱོར་གནང་སོང་ར། ཨ་ནི་འདི་བྱས་ནས་ཊི་བེཊ་ཕན་ཌི་གིས་ང་ཚོ་ལ་རོགས་རམ་དངུལ་གནང་ཡོད་རེད། ཨ་ནི་Arizona Friends of Tibet གིས་རོགས་རམ་གནང་ཡོད་རེད། ལགས་སོ། ད་ལྟ་ཁ་སང་ད་ལྟ་རྣམ་པ་ཚོ་ད་ལྟ་ལས་དོན་ཚོགས་ཆུང་གི་ད་ལྟ་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་མཆོག་དང་ཐུག་འཕྲད་གནང་ཡོད་དུས་ཁོ་རང་གིས་ད་རྣམ་པ་ཚོ་མར་ས་གནས་ཁག་ལ་ཡ་དངོས་སུ་ཕེབས་བྱས་ད་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཡང་རྣམ་པ་ཚོའི་ལས་དོན་དང་འབྲེལ་བའི་ཐོག་ནས་ལམ་སྟོན་གཙོ་བོ་འདྲ་ཞིག་ག་རེ་འདྲ་ཞིག་ཕེབས་ཡོད་ན། སྐུ་ངོ་ལགས་ལམ་སྟོན་གཙོ་བོ་འདི་འདི་རེད་ཤག་ད་ང་ཚོ་ཀོ་ལ་བོ་རེ་ཤན་ཞུ་ར་མཉམ་རུབ་བྱས་ནས་ཨ་ནི་ཕར་ཚུར་གྲོས་བསྡུར་བྱས་ནས་ག་འདྲས་ད་འདི་ནད་ཡམས་འདི་སྔོན་འགོག་པི་རི་ཝེན་ཤན་དང་རྦ་རླབས་གསུམ་པ་འདི་ག་འདྲས་བྱེད་ཐུབ་ཡ་བྱས། ཨ་ནི་གཙོ་བོ་འདི་ཨ་ནི་སྦྱོང་བརྡར་བྱེད་ཡ་འདི་སྐོར་རེད་ཤག་ད་ང་ཚོ་འདི་ནས་སླེབས་ནས་ཟླ་བ་གཅིག་ཞབས་ཕྱི་ཞུ་ཐུབ་ནས་ཡང་འགྲོ་ཚར་ན་ད་འདི་གལ་ཡོད་མ་རེད། འདི་ལས་ནུས་པ་མ་སོན་ནས་འདི་ལས་ང་ཚོས་ད་སྨན་ཞབས་པ་གཞན་པ་སྦྱོང་བརྡར་སྤྲད། ཨ་ནི་ཁོང་ཚོ་བྱེད་སྟངས་དང་འདི་ཚོ་ལུགས་སྲོལ་འདི་ཚོ་ཏག་ཏག་ཅིག་ཤེས་ན་ཨ་ནི་ང་ཚོ་འགྲོ་ཚར་ནས་ཡང་ཕན་ཡོན་འདི་ཏོག་ཙམ་རྒྱུན་རིང་པོ་ཅིག་ལྷག་འགྲོ་གི་རེད། འདི་འདྲའི་བཀའ་གནང་སོང་། ལགས་སོ། ད་ད་ལྟ་རྣམ་པ་ཚོ་འདྲ་བོ་བྱས་ན་དེ་རྒྱ་གར་ལ་ཡ་ད་ཟླ་བ་གཅིག་རིང་ག་བཞུགས་ཀྱི་ཡོད་དུས་ང་རང་ཚོ་ད་ཕྱི་རྒྱལ་ནང་ལོགས་ལ་སྤྱིར་བཏང་གི་ཅིག་དགོངས་པ་རག་ཡ་དེ་ང་རང་ཚོ་ད་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ངའི་རྩ་བའི་དྲི་བ་དེ་སྨན་ཞབས་པ་ཚང་མར་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་སྒེར་ལ་ཡ་ཞུས་པ་ཡིན་ན་རྩ་བའི་ཁྱེད་རང་འདྲ་བོ་བྱས་ན་ད་ལྟ་ཟླ་བ་གཅིག་དེ་ཕའི་ཐོག་ལ་ཡ་དགོངས་པ་དེ་ཅིག་ཞུ་ཡ་ལ་ཡ་སྐུ་ངལ་འདྲ་བོ་ཅིག་འཕྲད་ཡོད་ན་ག་འདྲས་རྣམ་པ་ཁྱེད་རང་གིས་དེ་གནང་ཡིན་ན། ང་རང་སྒེར་ལ་ད་དཀའ་ངལ་འཕྲད་མ་སོང་། ང་ཁ་སང་ད་ཕ་གིའི་ཁ་ལི་ཧྥོར་ནི་ཡ་དགུན་ཁ་དེ་ཏོག་དབྱིབས་སྡུག་ཅག་ཡོད་དུས་ད་ང་རང་ལས་ཀ་བྱེད་ས་ཡུ་ནིཊ་ཡིན་ནའི་རེད། དེ་ལ་གང་ཐུབ་ཐུབ་ཞབས་ཕྱི་ཞུས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཧ་གོ་གི་རེད་བ། དཀའ་ངལ་ག་ཚོད་ཡོད་མེད། སྨན་ཞབས་པ་མེད་དུས་སྨན་ཁང་ནང་ལོགས་འཕྲུལ་ཆས་ཡོད་ནའི་རེད། ཨ་ནི་སྨན་པ་ཡོད་ནའི་དེ་ནད་པ་ལྟ་རྟོག་བྱེད་ཐུབ་མཁན་དེ་མེད་ན་ཨ་ནི་ཨའུཊ་ཀམ་དེ་ཡག་པོ་ཡོང་མེད་པ་ཧ་གོ་གི་རེད། ཨ་ནི་ ད་ལྟ་ད་རྒྱ་གར་ལ་ཛ་དྲག་འདི་འདྲ་ཆགས་འདུག་ང་དགོངས་པ་གནང་རོགས་བྱེད་ཞུས་ཡིན་ར། ག་རེ་ཟེར་ན་ང་ཚོ་བི་ཟ་ད་རེས་རག་ན་སང་ཉིན་གནམ་གྲུ་གཏོང་དེ་ནས་མགྱོགས་པོ་མགྱོགས་པོ་བྱེད་ནི་ལས་རེད། ནི་དགོངས་པ་དེ་ཡང་བི་ཟ་མ་རག་སྔོན་ནས་ཞུ་ཐུབ་མ་རེད་བ། ཡང་བི་ཟ་རག་འོ་ད་དགོངས་པ་ཞུས། དེ་ནས་དེ་ཡང་བདུན་ཕྲག་དྲུག་འགྲོ་ཡོད་ལབ་ན་བརྒྱུད་རིམ་རིང་པོ་འདྲ་ཅིག་ཆགས་བསྡད་རེད། ནས་ང་རང་ལས་ཀ་ནས་ད་ཡིན་ད་ཡིན་ལབ་ནས་ཁས་ལེན་བྱས་སོང་། ལས་སླ་པོ་བྱས་ནས། ལགས་སོ། ད་ལྟ་གཞན་པ་སྨན་ཞབས་པ་ཁོ་རང་ཚོ་འགྲོ་ཡིན་ན་ཡང་ཕྱག་ལས་དེ་ད་ལྟ་འཕྲལ་སེལ་དགོངས་པ་ཞུ་བ་རང་ཆགས་བསྡད་ཡོད་ན་ཡང་ག་འདྲས་ན། ལའོ། འཕྲལ་སེལ་དགོངས་པ་ཞུ་བ་རང་ཆགས་བསྡད། ཁ་ཤས་ད་ཆེད་ཁག་སོ་སོའི་གུང་སེང་དང་ཡང་གང་ཟག་སོ་སོའི་གུང་སེང་དང་མཉམ་དུ་ཡང་ཛ་དྲག་གི་གུང་སེང་འདྲ་བོ་དང་དེ་འདྲའི་རུ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་རྩ་བའི་ང་རང་ཚོ་ད་ལྟ་འདི་རྒྱ་གར་ནང་ལོགས་མཚོན་པ་ཡིན་ན་ཉེ་དུས་སྤྱི་ཟླ་3པ་ནས་ད་ཏོག་དབྱིབས་གཉན་རིམས་ཀྱི་རྦ་རླབས་གཉིས་པ་དེ་བྱུང་བྱས་ད་གནས་སྟངས་ཛ་དྲག་པོ་ཞིག་ཆགས་ཡོད་རེད། སྐབས་དེ་དུས་རྩ་བའི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་མཚོན་པ་ཡིན་ན་སྨན་ཞབས་པ་ག་ལ་གང་འཚམ་བྱོས་པ་ཡིན་ནའི་ཡང་སྨན་ཞབས་པ་མ་འདང་བའི་གི་དཀའ་ངལ་ཅིག་ཆགས་ཡོད་རེད། རྣམ་པ་ཚོས་མཁྱེན་གསལ་རེད། ད་ད་ལྟ་རྣམ་པ་ཚོ་ཕེབས་པའི་གི་དུས་ཚོད་འདི་ལ་ཡང་ང་རང་ཚོ་རྒྱ་གར་ནང་ལོགས་ལ་གཉན་རིམས་འདི་དེ་ཅིག་ཕྲན་བུ་ཅིག་ད་ཞི་འཇམ་པའི་གི་དུས་ཚོད་ཆགས་བསྡད་ཀྱི་ཡོད་དུས། བྱས་ཙང་ད་ད་ལྟའི་གི་དུས་ཚོད་ལ་དཔག་པའི་གི་ཡང་རྣམ་པ་ཚོའི་ངོས་ནས་ཅིག་སོ་སོའི་གི་ད་སྨན་ཞབས་གནང་བའི་གི་ཉམས་མྱོང་ཐོག་ནས་ར་ཅིག་ལེགས་སྐྱེས་ཡག་ཤོས་ཅིག་ག་རེ་ཕུལ་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ད་ད་ལྟ་དུས་ཚོད་འདི་ད་ཁ་སང་ང་ཚོ་བྱེད་དུས་ད་ཁ་རའི་སིས་རང་ལ་སྡུག་ཅག་ཅིག་གི་ལ་སླེབས་པ། ད་ལྟ་ལས་ཀ་བྱེད་ཡས་ནད་པ་རང་ད་ཀོ་བིད་ནད་པ་གང་ཚ་ད་ཐུབ་ཡས་ཀྱི་དེ་འདྲའི་རེ་བ་བྱས་ནས་ཡོང་རེད། ད་ཡིན་ནའི་ད་སྟབས་ལེགས་ཅིག་ལ་ད་ལྟ་ཏོག་ཙམ་མར་འཇམ་བསྡད་ར། ཨ་ནི་འདིའི་གོ་སྐབས་དེ་ལེན་ནས་ད་ང་ཚོ་རྦ་རླབས་གསུམ་པ་དེ་ག་འདྲས་སྔོན་འགོག་བྱེད་དགོས་འདུག་དམིགས་བསལ་གྱི་ད་སློབ་གྲྭ་ཁག་དང་ད་ལྟ་ད་སྤུ་གུ་ལོ་18མ་འདབ་དེ་ཚོ་སྔོན་འགོག་ཁབ་ཡོད་མ་རེད། ཨ་ནི་ཁོ་ཚོ་ལ་ག་འདྲས་ཕན་ཐོགས་བྱེད་དགོས་འདུག་གལ་སྲིད་མང་པོ་ཅིག་མཉམ་དུ་ན་ན་ཨ་ནི་ག་འདྲས་ཊི་རི་ཡ་ཇི་བྱེད། ག་འདྲས་ཊེ་རན་སི་ཕར་བྱེད། དེ་འདྲས་ད་ཕར་ཚུར་གོ་བསྡུར་བྱས་ནས་ད་དེ་འདྲའི་འཆར་གཞི་དེ་འདྲ་ལ་ཕན་ཐོགས་བྱེད་རེ་བ་འདྲ་བོ་ཅིག་ཡོད། ལགས་སོ། ད་ལྟ་རྣམ་པ་ཚོས་ཀྱིས་ད་ད་ལྟ་ཨ་རི་ནས་ཕེབས་བསྡད་པའི་གི་སྨན་ཞབས་པ་ཚང་མ་ད་ཅིག་ཆེད་ལས་པ་འདྲ་བོ་བཞུགས་ར། ད་སོ་སོའི་གི་སྨན་ཞབས་པའི་གི་ཕྱག་ལས་དེ་ལ་ཡ་ཡུན་རིང་པོ་ཕྱག་ལས་གནང་བའི་གི་ད་ཉམས་མྱོང་མ་སོང་ན་ཁོ་གཞན་དང་འདྲ་གི་མ་རེད། བྱས་ཙང་རྣམ་པ་ཚོའི་ངོས་ནས་ད་ལྟ་ས་གནས་ཀྱི་འཕྲོད་ལས་པ་དེ་གས་ལ་ཡ་དྲ་ཐོག་བརྒྱུད་ནས་རེད་ཅིག་ད་ལྟ་ཟབ་སྦྱོང་དེ་འདྲ་གནང་གི་གསུང་གི་འདུག་བ། དེ་འདྲ་འདྲ་བོ་ན་རྣམ་པ་ཚོས་ཀྱིས་ད་ཟབ་སྦྱོང་ག་འདྲ་འདྲ་གནང་ཡ་གི་འཆར་གཞི་འདྲ་བོ་ཞུས་ན་ཅིག་བརྗོད་གཞི་མ་སོང་ན་རེད་ཡང་ལང་། ད་ཟབ་སྦྱོང་འདི་ད་ང་ཚོ་ད་ག་འདྲས་ཅིག་ངོས་ནས་རོགས་པ་བྱེད་ཐུབ་ནས་བདག་རང་བྱེད་ཡས་རེད། ཨ་ནི་འདི་སྐུ་ངོ་དཔལ་ལྡན་ལགས་ཀྱིས་ད་སྦྱོང་བརྡར་འདི་སྤྲད་ཐུབ་ན་ད་ཡག་པོ་ཅིག་ཕན་ཐོགས་བྱུང་ས་རེད་གསུང་དུས་ཙམ་པ་ལ། ཨ་ནི་འདི་ང་དང་རོགས་པ་དངོས་གྲུབ་ལགས་ང་གཉིས་འགན་འཁྱེར་ནས། ཨ་ནི་དང་པོ་དེ་ད་ར་ཞུ་ཡས་ཀུན་བཟང་ལགས་དང་སྐུ་ངོ་དཔལ་ལྡན་ལགས་ཞུས་ཡིན། ད་ལྟ་བར་དུ་འཕྲོད་བསྟེན་ལྷན་ཁང་གིས་མང་པོ་ཅིག་སྦྱོང་བརྡར་མང་པོ་ཅིག་གནང་ཚར་ཡོད་རེད། ད་འདི་ང་ཚོ་ག་འདྲས་ཅིག་མེད་ཧ་གོ་འདུག་ཨ་ནི་སང་ཉིན་ང་ཚོ་དུས་ཚོད་བཟོས་ཡོད། ཨ་ནི་ཚེ་རིང་ལགས་ཡིན་ས་རེད། ཁོ་རང་མཉམ་དུ་བསྡད་བྱས། ཨ་ནི་ད་ལྟ་བར་དུ་ག་ཚོད་ཡོད་རེད། ང་ཚོས་ག་འདྲས་ཐུགས་ཕན་གསོས་ཐུབ་ས་རེད། ཨ་ནི་ད་ལྟ་ཀོ་བིད་ཁ་རའི་སིས་སེན་ཊར་གྱི་ལས་བྱེད་པ་རྣམ་པ། སྨན་ཞབས་པ་རྣམ་པ། ད་ནིཌ་ཨེ་སེས་མེན་ཊི་འདྲ་བོ་ཅིག་དགོས་མཁོ་ག་འདྲས་འདུག་ཨ་ནི་ག་རེ་བྱུང་ན་ཕན་ཐོགས། ཡང་ང་རང་ཚོ་ད་ཨའི་ཌི་ཡ་མང་པོ་ཞུ་ཡོད་རེད། ཡིན་ན་ཡང་ཕ་གི་འཕྲུལ་ཆས་དང་འདི་བྱེད་སྟངས་དང་ཡང་དེའི་མཐུན་རྐྱེན་དང་ཚང་མ་ལོགས་ཀ་ཆགས་འགྲོ་ར། འོན་ཅི་ནི་དང་པོ་འདི་རྩད་གཅོད་ཡག་པོ་ཞིག་བཏང་ག་འདྲས་ཐུགས་ཕན་གསོས་ཐུབ་ས་རེད། འདི་ཐོག་ནས་ད་ཊོ་པིག་ག་འདྲས་ཡིན་ནའི་ང་ཚོས་བྱེད་ཐུབ་རེད། ད་དངུལ་ལགས་ང་ཚོ་གཉིས་ཆ་ICU ནར་སི་རེད། ཨ་ནི་ད་ནད་པ་ལྟ་ཡས་འགོ་བཙུགས་ནས་བྱས་ནས་ད་ཝེན་ཊི་ལེ་ཊར་བར་དུ་ད་ན་ཚ་སྡུག་ཤོས་སེབ་ཊིག་ཤོག་དང་མལ་ཊི་ཨོར་གན་ཕེ་ལི་ཡར་དང་དེ་ཚོ་ཚང་མ་ད་གང་ཚ་ག་ཅིག་ད་ཉམས་མྱོང་འདྲ་བོ་ཅིག་ཡོད་རེད། ད་ཅི་ད་ད་ལྟ་རྣམ་པ་ཚོ་འདི་ཕེབས་པའི་སྐབས་སུ་ཡང་ཅིག་ཨ་རི་ནས་ཆེད་མངགས་ཡང་འདི་རྒྱ་གར་ལ་ཡ་རག་ཐབས་མེད་པའི་གི་ཡང་ཅིག་ད་ལྟ་ང་རང་ཚོ་དབྱིན་སྐད་ཐོག་ནས་ཞུ་ན་PPE ཞུ་ར་བ། སྔོན་འགོག་གི་ཡོ་བྱད་དེ་འདྲས་ཡང་གལ་བསྣམས་ཡོད་ན། ལའོ། ང་ཚོ་ད་N95 མཱ་སི་ཀི་མང་པོ་འཁྱེར་ཡོད་རེད། ཨ་ནི་པལ་སི་ཨོག་སི་མི་ཊར་དེ་འདྲས་མང་པོ་འཁྱེར་ཡོད་རེད། ཡིན་ནའི་ད་ཁ་སང་ང་ཚོ་མ་ཡོང་སྔོན་ནས་འཕྲོད་བསྟེན་འབྲེལ་བ་ཞུས་ན་ག་རེ་འཁྱེར་ཡོད་ན་ཡག་པོ་བྱུང་ས་རེད། དེ་འདྲས་ཞུ་དུས་ཙམ་པ་ད་PPE ད་འདང་ངེས་ཤིག་ཡོད་ས་རེད། ཨ་ནི་ཊི་བེཊ་ཕན་གྱིས་ཞལ་འདེབས་མང་པོ་ཅིག་གནང་བཞག་ཡོད་ས་རེད། གཞིས་ཆགས་ཁག་དང་ག་ག་ས་ལ་མང་པོ་ཡོད་ས་རེད། ཨ་ནི་ང་ཚོ་ད་འདི་འཁྱེར་ཡོད་རེད། ཝར་ཅུ་ཨལ་ཊི་ཆིང་བྱེད་ག་ཅིག་ཀེམ་ར་དང་འདི་ཡོད་ར། མའིག་དང་འདི་ཚོ་ད་ང་རང་ཚོ་བེད་སྤྱོད་བཏང་། ཨ་ནི་འདི་རྗེས་ལ་འཕྲོད་བསྟེན་ལྷན་ཁང་ལ་ཕར་ཕུལ་ཡས་རེད། ལགས་སོ། ང་མཐའ་མ་དེ་ལ་ཡ་ད་སྐྱེས་ལ་འདི་བཀའ་འདྲི་ཞུ་ཡིན། ད་རྩ་བའི་ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྨན་ཞབས་ཚོགས་པའི་ད་ད་ག་ནང་བཞིན་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱིས་ད་རྐང་འགན་བཞེས་པའི་ཐོག་ནས་ད་རྣམ་པ་ཚོ་སྨན་ཞབས་པ་བྱང་ཨ་རི་ནས་སྨན་ཞབས་པ་བདུན་ཅིག་འདུག་ད་རྒྱ་གར་ལ་ཡ་ཕེབས་ཐུབ་པ་བྱུང་ཡོད་རེད། བྱས་ཙང་ཨ་ནི་ཡང་ལས་འཆར་འདིའི་གི་མ་འོངས་པ་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ཀྱི་བོད་པ་ཚོ་ལ་ཡ་ཅིག་ཕན་ཐོགས་བསྐྲུན་ཡས་ཀྱི་ཡང་འདི་འདྲ་བའི་གི་ལམ་ཁ་འདྲ་བོ་ཡང་གཞན་པ་ག་རེ་གཟིགས་གནང་གི་ཡོད་ན། ང་རང་བསམ་བློ་ལ་ད་ ད་ཐེངས་མ་དང་པོ་དེ་ཆགས་འགྲོ་གི་རེད། ཡིན་ནའི་འདི་མུ་མཐུད་ནས་བྱེད་ཐུབ་ན། ད་ད་ལྟ་ད་པེན་ཌེ་མིག་བརྒྱུད་ནས་རེད། ད་གལ་སྲིད་དེ་འདྲའི་འདྲ་བོ་ཅིག་འཕྲོད་བསྟེན་ལྷན་ཚོགས་ཀྱི་བརྒྱུད་ནས་པྲོ་གྲམ་ཅིག་བཟོས་ཐུབ་ན། ཨ་ནི་ཨ་རིའི་ནང་ལོགས་ལ་སྨན་ཞབས་པ་མང་པོ་བཞུགས་ཡོད་རེད། ཨ་ནི་ངས་ནི་དུས་ཚོད་བཏོན་གུང་སེང་ཏག་ཏག་ཅིག་རག་འདི་ལ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་། འདི་མཉམ་དུ་ད་ཕར་ཚུར་ཀོ་ལེ་བོ་རེཊ་བྱས་ནས་ལབ་ར། ཨ་ནི་ཡར་རྒྱས་བཏང་ཡས་དེ་འདྲའི་ལས་གཞི་འདྲ་བོ་ཅིག་བཟོས་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་ང་ཚོ་ད་ཕ་གི་ལ་བོད་པ་མང་པོ་ཅིག་ལོ་གཞོན་གཞོན་མང་པོ་ཅིག་སྨན་ཞབས་པ་བྱེད་ཀྱི་ཡོད་རེད། ཁེ་ན་ཌ་དང་ཁ་ལི་ཧྥོར་ནི་ཡ། ནིའུ་ཡོག། མི་ནི་སོ་ཊ། མང་པོ་ཅིག་སེམས་ནང་ལོགས་ལ་ད་སོ་སོ་སྤྱི་ཚོགས་དང་སོ་སོ་ཀོ་མུ་ནི་ཊི་ལ་ཞབས་ཕྱི་ཞུ་དགོས་དེ་འདྲའི་དྲན་གྱི་ཡོད་རེད་བསམ་གྱི་འདུག་ར། ད་འདི་སྒང་ལ་ཡང་ད་དུང་ད་རེས་ཁ་སང་དུས་ཚོད་ལ་ད་དྲ་ལམ་བརྒྱུད་ནས་ཚུར་སླེབས་མ་ཐུབ་ནས་ཡང་ཕར་ཚུར་ཀོན་སལ་བྱེད། ཊེ་ནིང་བྱེད། དེ་ཚོ་ཚང་མ་དེ་འདྲ་བྱེད་ཐུབ་ཡོད་ནུས་པ་ཡོད་ར། དེ་ནས་ག་འདྲ་ག་འདྲ་དགོས་ཀྱི་ཡོད་ན་ང་ཚོ་ཕ་ནས་ཨོན་ལའིན་བྱས་ནས་བསླབ་ཐུབ་ཡོད་ནུས་པ་ཡོད་རེད་དྲན་གྱི་འདུག་ལགས་སེ། ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ་རྒན་ལགས། རང་དབང་ཡིན་དེ།